རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕྱི་ལོ་2025ཟླ་བ་8པའི་ཚེས་པ་27ཉིན་གང་ལ་ཡ་ད། བོད་ཀྱི་ཟློས་གར་དབུ་བརྙེས་བྱས་ལོ་66འཁོར་བའི་གི་དུས་ཆེན་དང་སྟབས་བསྟུན་བྱས་ཨ་ནི་བོད་ཀྱི་ཟློས་གར་གྱི་ལོ་བསྟར་ཆགས་སུ་ཡང་གོ་སྒྲིག་གནང་བཞིན་པའི་དབྱར་སྐྱིད་དེ་དེ་རིང་འདུག་ཚོགས་ཀྱི་ཡོད་རེད། སོང་ཙང་ད་དེ་རིང་གི་དབྱར་སྐྱིད་འདི་ཡིན་པ་ཡིན་ན་ད་བོད་པའི་གི་གཞུང་སྒེར་གཉིས་ཆར་གྱི་ལོགས་ནས་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ཕེབས་པའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་འདུག་སེ་བྱས་བྱམས་བརྩེ་ལོ་སྲུང་བརྩི་ཞུ་ཡག་གི་དེ་འདྲའི་དུས་ཆེན་དམིགས་བསལ་ཆགས་ཡོད་རེད། སོང་ཙང་ད་ད་ལོ་བོད་ཀྱི་ཟློས་གར་གྱི་ངོས་ནས་ད་ཅིག་ད་ལོ་དམིགས་བསལ་ག་རེ་ཟེར་དགོས་རེད། ད་གོ་སྟོན་སྲུང་བརྩི་དང་འབྲེལ་བའི་གི་ཨ་ནི་ག་རེ་ཟེར་དགོས་རེད། གཞས་སྣ་འཁྲབ་སྟོན་ག་རེ་ཡོད་མེད། ཨ་ནི་ད་ག་ནང་བཞིན་སྤྱི་ཡོངས་ཆ་ནས་དབྱར་སྐྱིད་ཟེར་དེ་ག་རེ་ཡོད་མེད་དེ་འདྲའི་སྐོར་ལ་ཡང་ང་ཚོ་འདི་ཅིག་བོད་ཀྱི་ཟློས་གར་གྱི་རིག་གཞུང་འགན་འཛིན་རྒན་བསྟན་འཛིན་ཕུན་ཚོགས་ལགས་ལ་ཡང་འདུག་སེ་བཅར་འདྲི་ཞུ་གི་ཡིན། ད་ད་ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ཕེབས་པའི་གི་གོ་སྟོན་འདུག་ཆགས་ཀྱི་ཡོད་རེད། སོང་ཙང་ད་གོ་སྟོན་དང་འབྲེལ་བའི་ཐོག་ནས་ཡང་ད་ལོ་ཟློས་གར་གྱི་དབྱར་སྐྱིད་འདིའི་ཐོག་ལ་ཡང་ད་རྣམ་པ་ཚོ་གིས་ད་ཅིག་གཞས་སྣ་འཁྲབ་སྟོན་དང་འདི་འདྲའི་ནང་ལོགས་ལ་ཡང་གོ་སྟོན་དང་འབྲེལ་བའི་དམིགས་བསལ་གྱི་འཁྲབ་སྟོན་འདི་འདྲ་ག་རེ་གོ་སྒྲིག་ཞུས་གནང་ལགས། སྤྱིར་བཏང་ད་ལོ་གི་ལོ་དེ་རྒྱལ་བ་རིན་པོ་ཆེ་གི་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་ལ་ཡ། དམིགས་བསལ་ད་ང་ད་ལོ་གི་གཏམ་བརྗོད་ཅིག་ང་ཚོ་གོ་སྒྲིག་ཞུས་ཡོད། གཏམ་བརྗོད་ཀྱི་ད་རུ་ཁག་གཉིས་ཀྱི་གཏམ་བརྗོད་འཁྲབ་དུས་ཙམ་པ་ལ་ཁོ་རང་ཚོའི་གི་བརྗོད་བྱ་གི་ནང་དོན་གཙོ་བོ་ར་དེ་ཨ་ནི་བྱམས་པ་དང་བརྩེ་བ་གི་འདི་རང་གི་དང་འབྲེལ་བ་མེད། འདི་ལས་ཐ་དད་པ་བྱས་ན་ཁོང་ཚོ་ལ་ད་ཨང་ཀི་མ་ཐོབ་ཡ་དེ་ཤོར་ར། ད་ག་རང་ལ་གཞི་བཞག་བྱམས་བརྩེ་དང་བརྩེ་བ་གི་ག་འདྲས་སླེབས་ཀྱི་ཡོད་པ་ཡིན་ན་ལ་ནང་དོན་འདི་ལ་ཡ་གཞི་བཞག་རྒྱལ་བ་རིན་པོ་ཆེ་ལོ་སྲུང་བརྩི་ཞུ་ཡ་གཅིག་ཡིན། ཨ་ནི་གཞན་པ་སྤྱིར་བཏང་གི་ནམ་རྒྱུན་གྱི་ད་འཁྲབ་གཞས་དང་ཅིག་རྐྱང་གཞས་ཟེར་དེ་ཚོ་ད་བྲོ་པ་རང་དང་སློབ་ཕྲུག་ཁོ་རང་ཚོ་གི་འདོད་པ་གང་ཡོད་ཡོད་ལུང་པ་ག་འདྲ་ཅིག་གི་གཞས་འཚོལ་གྱི་ཡོད་མེད་ད་ནམ་རྒྱུན་སྤྱི་ཡོངས་འདྲ་བོ་ཅིག་ཡིན། གཙོ་བོ་རེད་ད་གཏམ་བརྗོད་རང་དེ་གཅིག་ཡོད་ན་བསམ་སོང་ལགས། ཨ་ནི་རྒན་ལགས་འདི་གཏམ་བརྗོད་ཕུད་པའི་ཡང་གཞན་པའི་གི་རྐྱང་གཞས་རེད། འཁྲབ་གཞས་རེད། ཡང་དེ་འདྲའི་གི་བྱེད་སྒོ་གཞན་དག་དེ་འདྲ་གང་ཡོད་རེད་པས་ལགས། རྐྱང་གཞས་ད་ལྟ་ཡོད་རེད། རྐྱང་གཞས་ང་ཚོ་ད་གཉིས་ཡོད་རེད། འཁྲབ་གཞས་བཞི་ཡོད་རེད། འདི་ཚང་མ་ལ་རྐྱང་གཞས་ཆ་ན་སོ་སོ་རང་གི་སྤུ་གུ་རང་གི་འདོད་པ་རེད། ད་ལྟ་ཕལ་ཆེར་དུ་སོ་སོ་རང་གི་ཚོགས་པ་ནང་ཁོ་རང་ཚོ་གི་གྲོས་བསྡུར་བྱས། ཨ་ནི་དོན་བྱ་ག་རེ་སླེབས་ཀྱི་ཡོད་མེད། ནང་དོན་ག་རེ་བཞག་ཡོད་མེད། ཁོ་རང་ཚོ་ག་རེ་བྱེད་མེད་ང་ཚོ་སུ་ཞིག་ད་ལྟ་སུ་ཞིག་ཧ་གོ་གི་ཡོད་མ་རེད། འཁྲབ་གཞས་གསང་བ་རང་གསང་བ་གསང་རྐྱང་། དེ་ནས་ཨ་ནི་འཁྲབ་གཞས་ཆ་བཞག་ན་ད་གཙོ་བོ་ར་ཅིག་ང་སྲོལ་རྒྱུན་རང་གི་ཡུལ་ལུང་སོ་སོ་གི་དུས་ཅིག་ནམ་རྒྱུན་གྱི་གཞས་ཞབས་བྲོ་ཡོད་ཙམ་པ་དེ་དེ་འདྲ་རང་མ་ཤེས་ཡང་དེང་དུས་དང་འབྲེལ་ཅིག་བསྲེ་ལྷད་ཅིག་བཏང་ཆོག་གི་མ་རེད། ད་ནམ་རྒྱུན་སྤྱི་ཡོངས་ཀྱི་གཅིག་པ་ཆ་ཡིན་ར་རེད་ལགས། ལགས་སོ་རྒན་ལགས། ད་ལོ་བསྟར་ཆགས་ད་ཅིག་བོད་ཀྱི་ཟློས་གར་གྱི་ངོས་ནས་དབྱར་སྐྱིད་འདུག་ཟེར་ག་སོ་རེད་སྲུང་བརྩི་གནང་གི་ཡོད་རེད། སོང་ཙང་ད་སྤྱི་ཡོངས་ནས་དབྱར་སྐྱིད་ཟེར་ཡ་དེ་ད་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ལགས། སྤྱིར་བཏང་ད་ལྟ་ང་ཚོའི་གི་དབྱར་སྐྱིད་ཟེར་ཡ་དེ་སྤྱིར་བཏང་དབྱར་ཁའི་གི་ད་ང་ཚོ་ཅིག་སྤྲོ་སྐྱིད་འདྲ་བོ་ལབ་དགོས་ར། འདི་གི་འདྲ་བོ་གཙོ་བོ་དེ་འདི་ཤག་ད་ཡིན་ན་ད་དེང་སང་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་དབྱར་སྐྱིད་ཟེར་ཙམ་པ་ལ་ཡ་ད་འདི་ཟློས་གར་རང་གི་ད་ཅིག་དབུ་བརྙེས་པའི་དུས་ཆེན་ཡིན་ཙམ་པ་ལ་ང་རང་ཚོ་ཐུགས་སྤྲོ་འདྲ་བོ་བྱས་སྐྱིད་པོ་འདྲ་བོ་བྱས་མཉམ་དུ་ལ་ཡ་ད་ཟློས་གར་རང་གི་ད་ལོ་གཅིག་གི་ད་ག་ལོར་ད་ཡོད་ན་མེད་ན་གལ་ཆེ་ཤོས་ལོ་གཅིག་ནས་འཁྲབ་སྟོན་ག་འདྲ་མང་ཆུང་ཡོང་ཐུབ་ཡ་གསར་པ་གི་ད་སླེབས་ས་ས་ཆ་འདྲ་བོ་ཞོར་ར་དེ་གཙོ་བོ་དེ་བཞག་བྱས་ན་ང་ཚོས་དེ་སྲུང་བརྩི་མཉམ་དུ་འགྲན་བསྡུར་ཅིག་བྱས་ན་ཡང་ཉི་མ་གཉིས་གསུམ་ཞིག་ང་རང་ཚོ་ཡང་སྤུ་གུ་ཚོ་གླིང་ག་འདྲ་བོ་ཞིག་བཏང་བྱས་དེ་འདྲ་བོ་ཞིག་ཟློས་གར་དེ་ལོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ལགས་ད་ག་ནང་བཞིན་ད་ད་ལོའི་གི་གོ་སྟོན་སྲུང་བརྩི་དང་འབྲེལ་བའི་གི་ད་ལྟའི་དབྱར་སྐྱིད་འདིའི་ཐོག་ལ་ཡང་ཅིག་རུ་ཁག་གཉིས་འདུག་ཞུས་ཡོད་རེད། སོང་ཙང་རུ་ཁག་གཉིས་ཀྱི་ངོས་ནས་ཡང་ཅིག་ད་ལོའི་གི་དབྱར་སྐྱིད་འདིའི་ཐོག་ལ་ཡང་གོ་སྟོན་དང་འབྲེལ་བའི་གི་འཁྲབ་སྟོན་གསར་པ་ག་རེ་ཡོད་ན། ད་ག་ནང་བཞིན་ཁོ་རང་ཚོའི་གི་ག་རེ་ཟེར་དགོས་རེད་ད། དབྱར་སྐྱིད་འདིའི་ཐོག་ལ་ཡང་ད་ཅིག་གྲ་སྒྲིག་འདྲ་བོ་ག་རེ་བྱུང་མེད་སྐོར་ལ་ཡང་ད་ལྟ་ང་ཚོ་བཅར་འདྲི་ཞུ་གར་འགྲོ་གི་ཡིན། ད་ད་ལོ་ག་སོ་རེད། སྐུ་མདུན་གྱི་འདིར་བ། གོ་སྟོན་ཆགས་ཀྱི་དུས་ཚོད་གོ་སྟོན་ལ་ཡང་རྣམ་པ་ཚོས་ཀྱི་དེ་དམིགས་བསལ་གྱི་འཁྲབ་སྟོན་འདྲ་བོ་ག་རེ་དམིགས་བསལ་ག་རེ་གྲ་སྒྲིག་གནང་ནས་དེའི་ཐོག་ལ་ཡང་ཅིག་གསུངས། སྤྱིར་བཏང་བྱས་ན་ད་ང་ཚོ་དབྱར་སྐྱིད་འདི་ནང་ལ་ཡང་འཁྲབ་གཞས་གཉིས་རྐྱང་གཞས་གཅིག་ཨ་ནི་དེ་མིན་གྱི་ད་མཚམས་མཚམས་མཉམ་གཞས་སླེབས་རེད། མཚམས་མཚམས་གཏམ་བརྗོད་སླེབས་རེད། ད་ལོ་ང་ཚོ་གཏམ་བརྗོད་དེ་རེད། ད་གོ་སྟོན་དང་འབྲེལ་བའི་ཨ་ནི་བརྗོད་གཞི་ཁོ་རང་བྱམས་བརྩེ་རང་རེད། ཨ་ནི་ད་གོ་སྟོན་སྒང་ལ་ཡ་གཙོ་བོ་ང་ཚོ་གྲ་སྒྲིག་བྱས་དེ་གཏམ་བརྗོད་དེ་བརྒྱུད་ནས་ཨ་ནི་སྤྱི་ཚོགས་ལ་ཡ་བརྡ་ལན་སྤྲད་ཡ་དང་སྤྱི་ཚོགས་ལ་ཨ་ནི་ང་ཚོ་གི་མེ་སེ་ཇི་སྤྲད་ཡ་དེ་འདྲ་ཡོད་ར། འོ་དེ་འདྲ་འདྲ་བོ་རེད། ལགས་སོ། ཨ་ནི་ཁྱེད་རང་ཚོས་ཡང་ཅིག་ད་ལོ་གཏམ་བརྗོད་ཕུད་པའི་ཡང་གཞན་པའི་གི་གཞན་འཁྲབ་སྟོན་ག་རེ་ག་རེ་ཡོད་ན། གཏམ་བརྗོད་ཕུད་པའི་ད་ལྟ་རྐྱང་གཞས་གཅིག་དང་འཁྲབ་གཞས་གཉིས་ཡོད་རེད། དེ་ནམ་རྒྱུན་དུ་ད་དུས་རྒྱུན་གྱི་འགྲོ་སྟངས་རང་རེད། བྱས་ཙང་ང་ཚོས་ཀྱི་ད་ལྟ་གཏམ་སྤྱིར་བཏང་རྐྱང་གཞས་དེ་གོ་སྟོན་དང་འབྲེལ་བའི་སྒང་ལ་བཟོས་ནས་འགྲིག་གི་ཡོད་རེད། ཡིན་པས་ནས་ད་ལོ་ང་ཚོ་གི་ད་ང་རང་ཚོའི་རུ་དཔོན་དང་དེ་མིན་གྱི་ད་ང་རང་ཚོ་ལས་རོགས་ཡོད་ར། སྤུ་གུ་དང་ཚང་མ་ལ་སྐད་ཆ་དྲིས་བྱས་ག་འདྲས་འདྲ་བོ་བཟོས་ཡིན་པས་ལབ་དུས་ཙམ་པ་ལ་ཡ་སྤྱིར་བཏང་ད་ད་ལོ་གོ་སྟོན་སྒང་ལ་གཞས་སྟོན་རྒྱུ་དཔེ་ཕྱོགས་གཏོགས་འདྲ་བོ་བྱས་མང་ཐག་ཆོད་བྱུང་སོང་། བྱས་ཙང་གཅིག་ནས་ཡང་དོ་བདག་ཡང་གཞས་བཏང་མཁན་བུ་མོ་ཡིན་པ་སོང་ཙང་ཡང་དེ་ལ་ཡང་ག་འདྲས་འདྲ་བོ་ཅིག་ལེན་པོ་ཡོད་མེད་ཅིག་ལྟ་དགོས་འདུག་བ། བྱས་ཙང་ང་ཚོ་ད་ལོ་ཡང་བརྩེ་དུང་གི་གཞས་ཡིན། ཡིན་པ་ཡིན་ནའི་བརྩེ་དུང་གཞས་དེ་ག་རེ་ཡིན་ཟེར་ན། ང་ཚོ་གི་ད་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཀྱི་ བཟའ་ཟླ་ཅིག་གི་རྣམ་པ་ཅིག་ངོས་ནས་བཏང་གི་ཡོད་པའི་རྣམ་པ་མཚོན་བྱས། ཁོ་རང་གིས་ཨ་ནི་སྐུ་ལུས་མེ་མཆོད་ཕུལ་ཡ་དེ་བོད་རྒྱལ་ཁབ་དང་ཨ་ནི་འཚེ་མེད་ཞི་བའི་གི་ལམ་ཅིག་ཡིན་དུས་ཙམ་པ་ད་ག་རང་གི་ཡང་གོ་དོན་གྱི་རྗེས་དྲན་རུ་མཚོན་གྱི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་ནང་ང་བཀའ་འདྲི་ཅིག་འདི་ཞུ་དགོས་བསམ་སོང་། ད་རྩ་བའི་ང་ཚོ་གི་སྤྱི་ཚོགས་སྤྱི་ཡོངས་ཁོ་རའི་ཆ་ནས་ད་ཅིག་ཚོགས་པ་སྐྱིད་སྡུག་ཁག་རེད། ད་ག་ནང་བཞིན་ད་ག་འདྲ་ཤེས་ཡོན་བསྟི་གནས་ཁག་ག་བ་ལ་ཡིན་མིན་ནས་ང་ཚོའི་ཕྲུ་གུ་གསར་པ་འབྱོར་མཁན་དེ་ཏོག་ཙམ་ད་ཅིག་ཉུང་ཉུང་རེ་ཆགས་འདུག་བ། གྲངས་ཀའི་ཆ་ནས་སོང་ཙང་དེ་ད་ག་ནང་བཞིན་ཟློས་གར་ལས་ད་ག་རེད་བསམ་གྱི་འདུག་སོང་ཙང་ད་རྣམ་པ་ཚོ་དུས་རྒྱུན་དུ་ནས་ད་ག་ཚོད་འདུག་བ་ལ་ཡ་འཁྲབ་སྟོན་ནང་ལོགས་ལ་ཡ་རྒྱུན་དུ་ནི་ཅིག་དེ་འདྲའི་ཕྱག་ལས་གནང་གི་ཡོད་དུས་དེ་ནས་དེའི་ནང་ལོགས་ལ་ཡ་རྣམ་པ་ཚོ་ཅིག་སྐུ་ངལ་རེ་ཞིག་ག་རེ་འཕྲད་དགོས་ན་ཡ་ཅིག་ཕྲུ་གུ་གསར་པ་འཛུལ་མཁན་གྱི་གྲངས་ཀའི་གི་ཆ་ནས། ད་ལྟ་སྐབས་སུ་བབ་པ་དེ་ང་ཚོ་དཀའ་ངལ་ཆེ་ཤོས་དེ་མི་ཆ་ཆ་ནས་རེད། སྔོན་མ་ཡིན་ན་ད་རྒན་པ་མང་པོ་ཡོད་པ་སོང་ཙང་ད་དུས་སྐབས་དེ་དུས་པས་གོ་སྐབས་མ་རག་པའི་དཀའ་ངལ་འདྲ་བོ་ཞིག་རེད་བ། ད་ང་ཚོ་སྔོན་ལ་ད་དུང་ང་ཚོ་སྔོན་ལ་ང་ཚོའི་སྐབས་སུ་ག་ལ་གང་འཚམ་མི་དཔེ་ཡག་པོ་ཡོད་རེད། ཡིན་པས་ནི་དེ་སྔོན་གྱི་སྐབས་སུ་མི་ཚང་མ་ཅིག་ལས་ཀ་ག་རེ་ཡིན་ནའི་བྱེད་ཡ་འདོད་པ་ཤུགས་ཆེན་པོ་བྱས། གོ་སྐབས་གཅིག་རག་པ་དང་ད་དེ་དམ་འཛིན་བྱེད་མཁན་ཞུ་བ། ད་ལྟའི་དུས་ཚོད་འདི་ལ་ཡ་ད་སྤྱི་བཏང་ཆ་ནས་མི་ཆ་ཆ་ནས་དཔེ་ཉུང་རུ་འགྲོ་ཡི་རེད། དེ་འདྲ་ཡིན་པ་སོང་ཙང་ཡང་ཅིག་ཁ་ཤས་ལ་གོ་སྐབས་རག་བདེ་པོ་ཡོད་ཙང་ཡང་སྣང་མེད་ག་ནས་ཅིག་གོ་སྐབས་རག་ནས་དགའ་ཚོར་ཞེ་དྲག་མེད་སྐྱོ་བྱས། ཨ་ནི་ཅིག་ད་ང་མེད་པ་ཡིན་ན་ཡང་མེད་ཐབས་རེད་མདོག་མདོག་འདྲ་བོའི་རྣམ་འགྱུར་དེ་འདྲའི་ཡོད་ཏིས་ཏིས་ཡོང་གི་འདུག་ད་དེ་ང་ཚོ་གཅིག་པུ་མ་རེད། སྤྱི་ཡོངས་ནས་ད་མི་ཆ་ཆ་ནས་དཀའ་ངལ་འཕྲད་དེ་ཡོད་པ་སོང་ཙང་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་མི་ཆ་ཆ་ནས་དཀའ་ངལ་ཡི་ཤུགས་ཆེ་ཤོས་ཅིག་ག་རེ་འཕྲད་ཡོད་འདུག་ལབ་ན་ད་ང་ཚོ་འཁྲབ་སྟོན་ལ། འཁྲབ་སྟོན་ལ་ད་སྔོན་མ་ཡིན་ན་མི་མང་པོ་ཡོད་ཙང་དེ་སྒང་ལ་ང་ཚོ་སྡིངས་ཆ་དེ་ཆེན་པོ་ཡོད་ཙང་ཨ་ནི་ཅིག་མི་བརྒྱད་འཁྲབ་ཡིན་ན་གཟིགས་མོ་གཟིགས་མཁན་ཡིན་ནའི་ཅིག་ཨོ། སྡིངས་ཆ་གང་ཚ་ཁེངས་སྐྱོ་རུ་ཞིག་མཐོང་གི་རེད། ད་དུས་རྒྱུན་ཡིན་ནའི་ང་ཚོ་ནམ་རྒྱུན་འཁྲབ་སྟོན་ཡིན་ན་མི་དྲུག་དྲུག་ད་འཁྲབ་བསྡད་ཀྱི་ཡོད་རེད། ཡིན་པས་ནི་ད་ད་ལྟ་མི་དྲུག་ལས་དྲུག་ནང་ལོགས་ནས་ཡང་ཅིག་ཨུ་ཚུགས་བརྒྱབ་ནས་ད་ཕྲུ་གུ་གསར་པ་དེ་ཚོ་ད་གང་ལ་གང་འཚམ་ད་ལྟ་སླེབས་ཚར་ཟིན་ནས་ད་མི་ཆ་ད་ཆ་འདང་གི་མེད་པ་སོང་ཙང་ཡང་ཨུ་ཚུགས་བརྒྱབ་ནས་གང་ལ་གང་འཚམ་ཟླ་བ་གཅིག་ནང་དཀའ་ལས་རྒྱག་བྱས་འདུག་བྱས་ནས་ཁོ་རང་ཚོ་འཁྲབ་བཅུག་པ་རེད། གོ་སྐབས་ད་དཔེ་བཟང་པོ་རེད། ཡིན་པས་ནི་ད་སོ་སོ་གི་ཚོར་སྣང་རོ་ཁ་ཤས་ཀྱི་ལེན་སྟངས་ཆ་ནས་འདི་འདྲ་འདྲ་བོ་ཞིག་རེད་ཤག་ད་ད་ལོ་དབྱར་སྐྱིད་འདི་ཡིན་པས་ན་ད་གཙོ་བོ་སྐུ་མདུན་དགུང་གྲངས་90་ཕེབས་པ་སོང་ཙང་ད་གོ་སྟོན་དང་འབྲེལ་བའི་གི་ཐོག་ནས་ད་འདིའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། རྣམ་པ་ཚོས་ཀྱི་འཁྲབ་སྟོན་གནང་ཡ་མང་པོ་ཞིག་ཡོད་རེད་ཟེར་འདྲ་གསུང་གི་འདུག་སོང་ཙང་ད་རྣམ་པ་ཚོའི་རུ་ཁག་ངོས་ནས་ད་ད་རེས་ཀྱི་གོ་སྟོན་དང་འབྲེལ་བའི་ཐོག་ནས་ཡང་ཅིག་འཁྲབ་སྟོན་དམིགས་བསལ་དེ་འདྲ་ག་རེ་གྲ་སྒྲིག་གནང་ཡོད་ན། ད་གོ་སྟོན་དང་འབྲེལ་བྱས་ང་ཚོ་གཙོ་བོ་གཏམ་བརྗོད་དེ་ད་ལྟ་སྐུ་མདུན་གྱི་ག་དུས་ཡིན་ན་ད་བྱམས་བརྩེ་བྱམས་བརྩེ་གསུང་ཆོས་ཡང་ཡང་གནང་གི་ཡོད་རེད། ང་ཚོའི་ད་ལྟ་ད་ལོའི་གཏམ་བརྗོད་དེ་ཡང་བྱམས་བརྩེ་དང་འབྲེལ་བའི་འདི་ག་ལ་ཅིག་རེད། ལགས་སེ། ཨ་ནི་རྣམ་པ་ཚོས་ད་ལྟ་ཅིག་གཏམ་བརྗོད་ཕུད་པའི་ཡང་འཁྲབ་སྟོན་གཞན་དག་དེ་འདྲ་ག་རེ་ག་རེ་ཡོད་ན། ད་གཞན་པ་ང་ཚོ་འཁྲབ་གཞས་གཉིས་ཡོད་རེད། ཨ་ནི་རྐྱང་གཞས་གཅིག་བྱས་གཏམ་བརྗོད་གཅིག་རེད། འཁྲབ་གཞས་གཉིས་དེ་ང་ཚོ་ད་ལྟ་གཅིག་ཁམས་གཞས་ནོར་བུའི་སྟར་བུའི་ཨར་གཞས་ལབ་གཅིག་ཡོད་རེད། གཅིག་ད་ལྟ་སྟོད་ལྷ་རྩེ་ཁུལ་གྱི་འཁྲབ་གཞས་འདྲ་བོ་ཞིག་རེད། ཨ་ནི་ད་རྣམ་པ་ཚོ་ད་རེས་ཀྱི་འཁྲབ་སྟོན་གྱི་འགྲན་བསྡུར་འདིའི་ཐོག་ནས་རྣམ་པ་ཚོ་ཡང་ཅིག་ཁྱེད་རང་ཚོ་ལ་ཡང་ཅིག་རྒྱལ་ཁ་ཐོབ་ཡག་གི་རེ་བ་རེ་ཞིག་ག་འདྲ་རེ་ཞིག་གནང་གི་ཡོད། ད་རེ་བ་ལབ་ན་ང་རང་རེ་བ་ཞེ་དྲག་ཡོད། དུས་རྒྱུན་ནས་རྔོན་པ་རུ་ཁག་དེ་ཡང་ཐབ་ཐབ་བར་དང་ཨ་ནི་རེ་བ་ང་རང་གི་རེ་བ་ལ་ཡ་ད་གཏམ་བརྗོད་དང་འཁྲབ་གཞས་གཉིས་དེ་ཐོབ་ཀྱི་རེད་བསམ་གྱི་འདུག་ལགས་འོ། རྩ་བའི་ད་དེ་རིང་གི་དབྱར་སྐྱིད་ཆེན་མོའི་འགྲན་བསྡུར་དེ་ཡིན་པས་ན་ད་མི་རིང་བར་ཆུ་ཚོད་1་གི་ནང་ལོགས་དེའི་ནང་ལོགས་ཚོགས་ཀྱི་རེད། སོང་ཙང་ད་རྣམ་པ་ཚོ་ཚང་མས་ཡིན་པས་ན་ད་ཐུགས་སྣང་གནང་ཡ་དེ་ད་ལོའི་གི་དབྱར་སྐྱིད་ཆེན་མོའི་གི་འགྲན་བསྡུར་དེ་རུ་ཁག་སུ་ལ་ཐོབ་ཀྱི་ཡོད་མེད་དེ་རྣམ་པ་ཚོས་ཕལ་ཆེར་ཐུགས་སྣང་གནང་མདོག་ཁ་པོ་རེད། སོང་ཙང་ད་དབྱར་སྐྱིད་ཀྱི་འགྲན་བསྡུར་གྲུབ་པའི་རྗེས་ལ་ཡང་ད་མཐའ་མའི་གི་རྒྱལ་ཕམ་སུ་ལ་བྱུང་མིན་དེ་གི་ཡོངས་གྲགས་གནང་གི་རེད། སོང་ཙང་དེའི་རྗེས་ལ་ཡང་ང་ཚོས་གི་ཨ་ནི་རྒྱལ་ཕམ་སུ་ལ་བྱུང་མིན་དེ་རྣམ་པ་ཚོ་ལ་ཡང་མི་རིང་བ་ལ་ཡང་ག་སུ་རེད་གནས་ཚུལ་བརྒྱུད་སྤེལ་ཞུ་གི་ཡིན། ཐུགས་རྗེ་ཆེ།